ད་སྒོ་ཆེན་ག་ཚོད་རེད། གས་མ་ནོར་ན། སྒོ་ནོར་ན་ཆེན་གས་མ། ངས་ཡོང་། ག་ཚོད་ག་ཚོད་ག་ཚོད་རེད་གྲངས་ཀ་ལ་ད། དབང་པོ་སྐལ་བཟང་ཚ་བོ་ཏིས་གོ་ཨ་ཡོང་། དབང་པོ་སྐལ་བཟང་ཚ་བོ་ཏིས་གོ་ཨ་གས་མ་གས་མ་ཏིས་གོ་ཨ། སྒོ་ཆེན་ག་ཚོད་རེད་ལ་ད་དྲ་ཅིག་སྒོ་ཆེན་ག་ཚོད་རེད་རང་། གྲངས་ཀ་ཅིག་ལ་ད་དྲ་ཅིག་གྲངས་ཀ་ལ་ད་གས་མ། ཨོ་ཡ་ད་གས་མི་འདུག་ཨོ་དེ་ཡིན་ད། བསྟན་འཛིན་ལེགས་ལྡན། རྒན་ལགས། ལ་ལ་ད་ལ་ད། ངས་གསུམ་ཡོད། སྒོ་ཆེན་གསུམ་བྱས་ཨོ་ཡ། མདོག་ཆེན་ག་ཚོད་རེད་ནི། མདོག་ཅན་ག་རེ་རེད་རྒན་ལགས། གས་མ་ཏིས་གོ་ཏིས་གོ་ཤི། ཨོ་ཡ། བསྟན་འཛིན་ལེགས་ལྡན་མདོག་ཅན་ག་ཚོད་རེད། བསྟན་འཛིན་ལེགས་ལྡན་མདོག་ཅན་ག་ཚོད་རེད། ཧ་མ་སོང་། ཧ་མ་སོང་དཔེ་ཡག་པོ། ཨོ་ཡ། དེ་ད་དབང་པོ་སྐལ་བཟང་བཟང་པོ་དབང་པོ་སྐལ་བཟང་བཟང་པོ། ག་ཚོད་རེད་མདོག་ཅན་ག་ཚོད་རེད། བཞི། ཨོ་ཡ་ཏིས་ཁ། གཉིས་རེད་དེ་གཉིས་ད་གཉིས་ག་ནས་རག་དེ་གཉིས་གཉིས་ལ་ཟ། ད་ན་བཞི། ཡ་ཡ་ཐུགས་རྗེ་ཆེ་དཔེ་ཡག་པོ། ཡ་ཨི་དབང་ཚེ་རིང་ད་ཨི་དབང་ཚེ་རིང་སྒོ་ཆེན་ག་རེ་ག་ཚོད་རེད། དེ་དེ་ད། ཨི་དབང་ཚེ་རིང་བསམ་བློ་བཏང་། དེ་དབང་པོ་སྐལ་བཟང་བཟང་པོ་སྒོ་ཆེན་བཞི་རང་འཇགས་ར། མ་རེད་གསུམ། ཡ་ཡ་སྒོ་ཆེན་གསུམ་བྱས་འོང་། ཨོ་ཡ། ཡ། བསྟན་འཛིན་ཚེ་དབང་དང་བསྟན་འཛིན་འཇིགས་མེད་བསྟན་འཛིན་འཇིགས་མེད་བསྟན་འཛིན། སྒོ་ཆེན་ག་ཚོད་ཡོད་རེད། སྒོ་ཆེན་གསུམ་རེད། གསུམ་རེད་ཡ་ཡ་ཨོ་ཀེ། ཨ་ནི་མདོག་ཅན། མདོག་ཅན་ག་ཚོད་རེད། དཔེ་ཡག་པོ་འོ་ཡ། འོ་ཡ་འདི་བྱས། བསྟན་འཛིན་རྣམ་དག་བསྟན་འཛིན་རྣམ་དག་མདོག་ཅན་བཞི་ག་རེ་ག་རེ་རེད། ལ་ད། གས་མ་འདོད་ན་གས་མ་ལ་ཤོག་མདོག་ཅན་བཞི་ག་རེ་ལ་ད། གཅིག་ལབ་ན་འགྲིག་ས་རེད། མདོག་ཅན་ལབ་ན། མདོག་ཅན་མདོག་ཅན། གཞན་པ་འདི་ག་རེ། གཅིག་སྒོ་ཆེན་གཅིག་མདོག་ཅན། གཅིག་ཁ་ར་བཏགས་ཁྲ། དཔེ་ཡག་པོ། ཀ་ར་བཏགས་ཀྲ་ལ་ག་ལབ་རེད། ར་བཏགས་ར། ར་བཏགས། ར་བཏགས་བྱས་འོང་ཡ་དེ་སྒོ་ཆེན། མདོག་ཅན་གཅིག་ར་མདོག་ཅན་གཅིག་ར་སྟ། ཡ་ད་འདི་ད། འདི་རྗེས་ལ། སྒོ་ཆེན་གསུམ་སྒོ་ཆེན་གསུམ་ཡོད་ར། ངག་དབང་སྟོབས་འབྱོར། ངག་དབང་སྟོབས་འབྱོར་འདི་ལ་ད། སྒོ་ཆེན་སྒོ་ཆེན་ག་ཚོད་རེད། སྒོ་ཆེན་གསུམ་ཡོད་ལ་ཟ། སྒོ་ཆེན་གསུམ་ནས་གཅིག་གཅིག་ལ་ད། ར་མགོ་ལ་མགོ་ས་མགོ། ཨོ་ཨེ་གཅིག་གཅིག་གཅིག་སོ་རི། རྒན་མ་གཅིག་ལ་ད་ག་རེ་གཅིག་ལ་ད། ལ་མགོ་ལ་ཡིན་པས་ལ་མགོ་ལ། མ་འོ་ག་ན་རོ་མགོ་ལ་མགོ་བྱས་དཔེ་ཡག་པོ་ད་རེད་ད། སྒོ་ཆེན་གཅིག་བྱས། སྒོ་ཆེན་གཅིག་རག་སོང་ད་ང་ཚོ་ལ། སྒོ་ཆེན། སྒོ་ཆེན་གཅིག་བྱས། མདོག་ཅན་གཅིག་རག་མདོག་ཅན། མདོག་ཅན་གཅིག་རག་སོང་ད་ར་བཏགས་བྱས། ཡ་འདི་རྗེས་ལ་ད་འདི་ད། བསྟན་འཛིན་དཔལ་འཛོམས་བསྟན་འཛིན་དཔལ་འཛོམས། ལ། བསྟན་འཛིན་དཔལ་འཛོམས་དེ། སྒོ་ཆེན་སྒོ་ཆེན་ལ་མགོ་ལབ་ཚར་སོང་ར། ད་སྒོ་ཆེན་གཞན་པ་ག་རེ་ཡོད། ང་ཧ་གོ་མེད་རྒན་ལགས། ཡ་ཡ། འོ་ཡ་དེ་འདིའི་རྗེས་ལ་དེ་ཡིན་ད། བསྟན་འཛིན་དེ་འཇིགས་མེད་བསྟན་འཛིན་ཚེ་དབང་འཇིགས་མེད་ཚེ་དབང་འཇིགས་མེད་སྒོ་ཆེན་གཅིག་ལ་ད། ལ་མགོ་ལབ་ཚར། ལ་མགོ་ས་མགོ། ཨོ་འགྲིག་འགྲིག་ས་མགོ་ཨོ་ས་མགོ། མ་འོ་ག་ན་རོ་མགོ་ས་མགོ་མ་འོ་ག་ན་རོ་མགོ་བྱས་ས་མགོ་བྱས་ཐུགས་རྗེ་ཆེ། དཔེ་ཡག་པོ། སྒོ་ཆེན་གཉིས་བྱས་སྒོ་ཆེན་གཉིས་རག་ཚར་སོང་ད་གཉིས་བྱས། ཨོ་ཡ་ད་འདིའི་རྗེས་ལ་མདོག་ཅན་མདོག་ཅན་དེ་ཡ་ཡ་གེ་སར་ནི་ད། མདོག་ཅན་གཅིག་ལ་ད་མདོག་ཅན་ར་བཏགས་ར་ཚར་སོང་ད་གཞན་པ་ག་རེ་ཡོད། སྐད་གོ་མི་འདུག་སྐད་གོ་མི་འདུག་སྐད་གོ་མི་འདུག་གེ་སར་ནི་ད་སྐད་གོ་མི་འདུག་གེ་སར་ནི་ད་སྐད་གོ་མི་འདུག་ག་རེ། མདོག་ཅན་མདོག་ཅན་ར་བཏགས་ལབ་ཚར་སོང་ར། ཨ་ནི་ཡང་བསྐྱར་མདོག་ཅན་གཅིག་ལབ་ད། ཧ་གོ་གི་མེད། ཡ་ཧ་གོ་མ་སོང་། ཡ་དེའི་རྗེས་ལ་དབང་པོ་སྐལ་བཟང་བཟང་པོ་དྲན་པ་གསོས་ཏེ་མདོག་ཅན་གཅིག་ལབ་ད། ར་བཏགས་ལབ་ཚར་སོང་། ཨ་ནི་མདོག་ཅན་གཅིག་ཡང་བསྐྱར་གཅིག་ལབ་ད། མདོག་ཅན་རང་ག་རེ་ད་ཡི་གེ་གི་འོག་ལ་ཡོད་རྒྱུ་རེད། མ་རེད། འདི་ད་གསལ་བྱེད་ར། དཔེ་བཤད་ན་ཀ་ར་བཏགས་ཀྲ་ལབ་ཡ་འདི་ར་བཏགས་ར། ཨ་ནི་གཞན་པ་ག་རེ་ཡོད་རེད། མ། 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 མ་ལ་འོག་ལ་ག་རེ་སྦྱར་ཡིན། མ་ཡ་བཏགས། མ་ཡ་བཏགས། མ་ཡ་བཏགས་མྱ་ར། དཔེ་བཤད་ན་ཉ་བཏགས་འདི་ག་རེ་རེད། འདི་རེད་ད། ཡ་བཏགས་རེད་ད། ཡ། འོ་བཏགས་ག་ཟེར་ད་ཡ་བཏགས་རེད་ད། འདི་བྱས། འོ་ཡ་ད་གསུམ་པ་དེ་གསུམ་པ་དེ། གསུམ་པ། གསུམ་པ་དྲན་པ་དང་པོ་དྲན་པ་གསོས་ཡ་དྲན་པ་གསོས་ཡ་རང་། ཨི་ཝང་ཚེ་རིང་ཨི་ཝང་ཚེ་རིང་དང་བསྟན་འཛིན་ལེགས་ལྡན། བསྟན་འཛིན་རྣམ་དག་བསྟན་འཛིན་རྣམ་དག་འདོགས་ཅན་གཅིག་ལ་དང་ཡང་བསྐྱར་བཀོད་ནས། ལ་བཏགས། དཔེ་ཡག་པོ་ལ་བཏགས་བྱས་འོང་ལ་བཏགས། ལ། བའོ་བཏགས་ག་ཟེར་བཏགས་ལ་བཏགས་བྱས་འོང་ཡ་ལ་བཏགས། ད་ང་ཚོ་ཐ་མ་འདི་ལ་བཞི་པ་དེ་མི་འདུག་བཞི་པ་མི་འདུག་ཚང་། བཞི་པ་དེ་བསྟན་འཇིགས་མེད་ལ་དང་བསྟན་འཛིན་འཇིགས་མེད། བློ་བཟང་འཇིགས་མེད་བློ་བཟང་མ་རེད་དེ་ངག་དབང་སྟོབས་འབྱོར་དགོངས་དག་ངག་དབང་སྟོབས་འབྱོར། བཞི་པ་དེ་ག་རེ། འདོགས་ཅན་བཞི་པ། འདོགས་ཅན་བཞི་པ་དེ་ར་བཏགས་ཚ་སུ་ཡ་བཏགས་བ་ཟུར། དཔེ་ཡག་པོ། བ། ཟུར། བ་ཟུར་རེད་ད། བ་ཟུར། ཁྱོན་བསྡོམས་བཞི། ད་གཅིག་ག་རེ་རེད། མགོ་ཅན་གཅིག་ལྷག་སོང་། མགོ་ཅན་གཅིག་ཡ་དབང་པོ་སྐལ་བཟང་བཟང་པོ་མགོ་ཅན་གཅིག་ར་མགོ་ཚ་སུ་ལ་མགོ་ཚ་སུ་མགོ་ཅན་གཅིག་ག་རེ། དབང་པོ་སྐལ་བཟང་བཟང་པོ། ར་བཏགས། ཨོ་ར་མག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 ོ་ར་བཏགས་ཚ་ཚར། ར་བཏགས་འདི་རེད། ར་བཏགས་ང་ཚོ་འདོགས་ཅན་རེད་བ། མགོ་ཚོས་ས། ད་ང་ཚོ་ལ་མགོ་ཅན་ག་ཚོད་མགོ་ཅན་ག་ཚོད་རག་སོང་། ག་ཚ་ནི་ད་མགོ་ཅན་ང་ཚོ་ལ་མགོ་ཅན་གསུམ་ཡོད་རེད་ད་ལོ། མགོ་ཅན་གསུམ། ཨོ་མགོ་ཅན་གསུམ། མགོ་ཚོས་ས་མགོ་ཅན་གསུམ། ལ་མགོ་ར་མགོ་ས་མགོ། བསྟན་འཛིན་དཔལ་འཛོམས་བྱས། ཨ་ནི་བསྟན་འཛིན་ལེགས་ལྡན་རང་ཉིད་ཀེམ་ར་ཨོན་བྱས་ལོ། ཀེམ་ར་ཨོན་བྱས་ཨ། ཨོ་ཡ་ཀེམ་ར་ཨོན་བྱས་ཤོག་ཨ། ཨོ་དེ་ང་ཚོ་ལ་ག་རེ་རེད། འདོགས་ཅན་བཞི་ཡོད་རེད། འདོགས་ཅན་བཞི་དེ་ག་རེ་ན་ར་བཏགས་ཡ་བཏགས་ལ་བཏགས་བ་ཟུར་ལབ་འདི་འདི་བཞི་དེ་མགོ་ཚོས་ས་དེ་ཚོ་བཞི་དེ་ཡོད་རེད་ད་ལོ། དེ་ཚོ་བཞི་དེ། དཔེ་བྱས་ན་ང་ཚོ་མགོ་ཅན་དཔེ་བྱས་ན། འདི་ནང་ལོགས་ད་མགོ་ཅན་ལ་མགོ། ལ་མགོ་བྱས། ཨ་ནི་ས་མགོ་བྱས། ར་མགོ། ཨ་ནི་ང་ཚོ་འདོགས་ཅན་བཞི་དེ་ག་རེ་ན་ན་འདོགས་ཅན་བཞི་དེ་ག་རེ་རེད་ན། ར་བཏགས། ཡ་བཏགས། ལ་བཏགས། བ་ཟུར་ལབ་ནས་བཞི་ཡོད་རེད། མགོ་ཚོས་ས་ང་ཚོ་མགོ་ཅན་གསུམ་འདོགས་ཅན་བཞི་སྐད་ཆ་ཡོད་རེད། མགོ་ཚོས་ས། འོ་ཡ་འདིའི་རྗེས་ལ་ང་ཚོ་ག་རེ་རེད། དཔེ་བཞག་ན་ད་འདི་ཚོ་ད་རང་ཚོ་མགོ་ཚོས་ཡོད་རེད། གསལ་བྱེད་ག་ཚོད་ཡོད་རེད་པས། གསལ་བྱེད་ག་ཚོད་ཡོད་རེད་པས་ལ་གཅིག་བྱས་བྱས། ཡ་བསྟན་འཛིན་དཔལ་འཛོམས་གསལ་བྱེད་ག་ཚོད་ཡོད་རེད། བསྟན་འཛིན་དཔལ་འཛོམས་གསལ་བྱེད་ག་ཚོད་ཡོད་རེད། གསལ་བྱེད་ཡི་གེ་ག་ཚོད་ཡོད་རེད། གསལ་བྱེད་ག་རེ། གསལ་བྱེད་ང་ཚོ་གསལ་བྱེད་ཀ་ཁ་ག་ང་འདྲ་ག་ཚོད་ཡོད་རེད། 26། 26 ཨལ་ཕ་བེཊ་ལབ་མེད་ད། གསལ་བྱེད་བོད་ཡིག་གསལ་བྱེད་ག་ཚོད་ཡོད་རེད། བོད་ཡིག་ཀ་ཁ་ག་ང་ཤེས་ཡོད་ཤེས་མེད། ཧ་གོ་ཡ། ཀ་ཁ་ག་ང་ག་གྲངས་ཀ་རྒྱག་ད་ག་ཚོད་འདུག་གྲངས་ཀ་རྒྱག་གྲངས་ཀ་རྒྱག་རང་། མ་ན་དེ་བསྟན་འཛིན་དཔལ་འཛོམས་ཀ་ནས་དེ་ཨ་བར་དུ་གཅིག་བྲིས་ད་ག་ཚོད་འདུག་གྲངས་ཚད་ཅན་གྲངས་བྲིས་ཨ་ལོ། ད་ལྟ་བྲིས་རྗེས་ང་ཚོར་བསྟན་ཡ་ད། ད་ང་ཨ་མ་སི་ང་ཨ་མ་སི་བྲིས། རང་བྲིས་བྲིས་ཨ་བྲིས་ང་ཨ་མ་སི། བྲིས་ཤིག་བྲིས་ཨ་བྲིས་ཨ། ཨོ་ཡ་དེ་རྗེས་ལ་བསྟན་འཛིན་ལེགས་ལྡན་བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན་ལགས། བསྟན་འཛིན་ལེགས་ལྡན་ག་པར་ཡོད། ང་སི་ཊི་ཀན་ཊི་ཨོ་ག་རེ་ལབ་པ། ང་གྲོང་ཁྱེར་ག་པར་ཡོད། རང་གྲོང་ཁྱེར་ག་པར་ཡོད། ཨི་ཊ་ལི་ལ་ཡོད། ག་པར་ཡོད། རྒྱལ་ཁབ་ག་པར་ཡོད། ང་ཨོ་སི་ཊྲི་ཡ། ཨོ་སི་ཊྲི་ཡ། འོ་ཡ་དཔེ་ཡག་པོ་ཐུགས་རྗེ་ཆེ། ཨོ་སི་ཊྲི་ཡ་ག་ཡེ། ཨོ་སི་ཊྲེ་ལི་ཡ་ཟེར་ན་ཨོ་སི་ཊྲི་ཡ། ཨོ་སི་ཊྲི་ཡ། འོ་ནི་ད་ཨོ་སི་ཊྲི་ཡ། ཨོ་སི་ཊྲི་ཡ་ན་ནི་ཨོ་སི་ཊྲི་ཡ་ན་ནི་ད་ག་རེ་ན་འགྲོ། འོ་ཡ་ད་ག་རེ་རེད། ད་དབྱངས་ག་ཚོད་རེད། དབྱངས་ག་ཚོད་རེད། དབྱངས། ང་ལ་འོ་ར་སུ། དབྱངས་ག་ཚོད་རེད་དབྱངས། སུ་ལ་དབྱངས་ག་ཚོད། བསྟན་འཛིན་ལེགས་ལྡན། བསྟན་འཛིན་འཇིགས་མེད། བློ་བཟང་འཇིགས་མེད། ངང་སྟོབས་འབྱོར། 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 བཞི། སུ་ལ་སུས་བསྟན། སུས་བསྟན། ཀ་ཀ་མིང་འདི་ངག་དབང་ཐུབ་བསྟན་སྟོབས་འབྱོར། ངག་དབང་ཐུབ་བསྟན་སྟོབས་འབྱོར་གྱིས་ག་ཚོད་ལག་པ་ལ་བསྟན་སོང་། ད་དབྱངས་བཞི་ག་རེ་ག་རེ་རེད་ལས། དབྱངས་བཞི་ག་རེ་ག་རེ་རེད། ཨ་གི་གུ་ཨི། ཨ་ཞབས་ཀྱུ། ཨ་འགྲེང་བུ་ཨེ་འོ་ར། ཨ་ཞབས་ཀྱུ་ཨུ་དང་ཞུ་ཡོང་གི། ཨོ་གི་གུ་ཞབས་ཀྱུ་འགྲེང་བུ་ར། འོ་དེ་བྲིས་ཨ། ད་ལྟ་བྲིས་ང་ལ་བསྟན་ང་ལོ། ང་དེ་བྲིས་མི་འདུག་ག་ཅི་ནི་ད་སྨྱུ་གུ་མེད། ག་བྱས་ནས་རང་སྨྱུ་གུ་མེད་པས། ཨོ་ཡ། དེའི་རྗེས་ལ་དེ་ཡིན་ད། ད་དབང་པོ་སྐལ་བཟང་བཟང་པོ། དབང་པོ་སྐལ་བཟང་བཟང་པོ། ལ་མགོ་ག་ཚོད་ཡོད་རེད། ལ་མགོ། ལ་མགོ་10། ལ་མགོ་10ར། ལ་མགོ་10། ལ་མགོ་10བྱས། ཨོ་ལ་མགོ་10རེད། ད་རེད། 10རེད། ལ་མགོ་10། ལ་མགོ་10། ལ་མགོ་10བྱས། ས་མགོ། དེ་ཨི་དབང་ཚེ་རིང་། ཨི་དབང་ཚེ་རིང་། གསལ་བྱེད་ག་ཚོད་ཡོད་རེད། ཨི་དབང་ཚེ་རིང་ལ་གསལ་བྱེད་ག་ཚོད་ཡོད་རེད། ཨི་ཊ་ལི། ག་རེ་ཨི་ཊ་ལི་ལབ་མེད། གསལ་བྱེད་ག་ཚོད་རེད་ལེ། 30། 30ར། དཔེ་ཡག་པོ། 30། གསལ་བྱེད་30ག་རེ་རེད། གཅིག་ཀློག་དང་། ཀ་ཀ་ཀློག་དང་། གསལ་བྱེད་30ག་རེ་རེད། ཡ་ཡང་ཨི་དབང་ཚེ་རིང་ཐོན་ཚར། གསལ་བྱེད་30ལ། འོ་ཡ། ཡ་ད་གེ་སར་ནི་ཏ་ད། གེ་སར་ནི་ཏ། གེ་སར་ནི་ཏ། གེ་སར་ནི་ཏ་གསལ་བྱེད་ག་ཚོད་ཡོད་རེད། གསལ་བྱེད་30། གསལ་བྱེད་30ག་རེ་ག་རེ་རེད། ཀ་ཁ་ག་ང་ཆ་ཆ་ཇ་ཉ་ད་ད་ད་ན་པ་པ་བ་མ་ཙ་ཙ་ཛ་ཝ་ཤ་ས་ཨ་ཡ་ར་ལ་ཤ་ས་ཧ་ཨ། ཨོ་ཡ། ད་འདི་རྗེས་ལ་ཨི་དབང་ཚེ་རིང་། གེ་སར་ནི་ཏ་ལབ་ཚར་བའི་རྗེས་ལ་ཨི་དབང་ཚེ་རིང་རེད། ཀ་ཁ་ལབ་དང་། ཨི་དབང་ཚེ་རིང་ལབ་དང་། ཀ་ཁ་ག་ང་ཅ་ཆ་ཇ་ཉ་ད་ད་ད་ན་པ་པ་བ་མ་ཙ་ཙ་ཛ་ཝ་ཤ། ཤ་ས་ཧ་ཡ་ར་ལ་ཤ་ས་ཧ་ཨ། དཔེ་ཡག་པོ་ད་རང་། ཨི་དབང་ཚེ་རིང་། ཨོ་ཡ། ཨི་དབང་ཚེ་རིང་དབྱངས་ག་ཚོད་རེད། ཨི་དབང་ཚེ་རིང་དབྱངས་ག་ཚོད་རེད། བཞི། ངང་སྟོབས་འབྱོར། དབྱངས་བཞི་ག་རེ་རེད། དབྱངས་བཞི་ག་རེ་རེད། གི་གུ། ཡི་ཤི་ཞབས་ཀྱུ། གི་གུ་ཞབས་ཀྱུ་འགྲེང་བུ་ན་རོ། ཡི་ཤི་ཀྱུ་འགྲེང་བུ་ན་རོ། ཨོ་ཡ། ད་ངང་སྟོབས་འབྱོར་ཡིན་ད། ངང་སྟོབས་འབྱོར་ཡིན་ད། ངང་སྟོབས་འབྱོར་ཡིན་ད། ད་ངང་སྟོབས་འབྱོར། ཨོ་ཡ། ངང་སྟོབས་འབྱོར། ལ་མགོ་ག་ཚོད་ཡོད་ལབ་སོང་། ལ་མགོ་དེ་འདྲ་དབང་པོ་སྐལ་བཟང་བཟང་པོ་ལབ་ས། ལ་མགོ་10ཡོད་རེད་ལབ་ས། ད་ལ་མགོ་10ག་རེ་ག་རེ་རེད། ལ་ད་ལ་མགོ་10ལ་ད་ངས་བྲིས། ལ་ཀ་བཏགས་ལྐ། ལ་ཀ་ཀ་མ་བཅུ། ལ་ཀ་བཏགས་ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ང་བཏགས་ལྔ། ལ་ང་བཏགས་ལྔ། ཀ་མ་བཅུ་ག། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། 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 ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་བ་བཏགས་ལྦ། ལ་ཏ་ཧ། ལ་ཏ་ཧ། ཁྱོན་བསྡོམས་ག་ཚོད་འདུག་ཁྱོན་བསྡོམས་10འདུག་ཨ། 10འདུག་ཨ། དེ་10འདུག་ཨ། དེ་10ཡོད་རེད་ད། འགོ་ཚུགས་ས་10། གྲངས་ཚད་ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ང་བཏགས། ཡ་བསྟན་འཛིན་འཇིགས་མེད་དེ། ཚེ་དབང་འཇིགས་མེད་གཅིག་ཀློག་ད་དེ། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ང་ལ་སི་ཀྲིན་ཤེར་བི་ལོག་རེད། ང་ལ། ག་ལན་པས། བི་ལོག་རེད། ང་ལ་གཏོང་གི་མ་རེད་ཁྱོད་ལ། ཨ་ལས་གཏོང་གི་མི་འདུག་ཨ་ལས་ཡ་ཡ། ཡ་ཡ་ཁྱད་མ་རེད། ཁྱད་མ་རེད་ལོ། ཨོ་ཁྱད་མ་རེད། ཡ་དེ་ད་ལྟ་ལ་དེ་ལ་ད། ཚེ་དབང་འཇིགས་མེད་ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ཨ་ནི། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཅ་བཏགས་ལྕ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། ཨོ་ཡ་ཐུགས་རྗེ་ཆེ། དཔེ་ཡག་པོ་ད་རེད་ད། ཨོ་ཡ་དབང་པོ་སྐལ་བཟང་བཟང་པོ་གཅིག་ཀློག་དང་། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཅ་བཏགས་ལྕ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་ལ་བཏགས་ལྷ། ཨོ་ཐུགས་རྗེ་ཆེ། དཔེ་ཡག་པོ། ཡ། བསྟན་འཛིན་རྣམ་དག་གཅིག་ཀློག་དང་། བསྟན་འཛིན་རྣམ་དག་ལ། འདི་གཅིག་ཀློག་དང་། ལ་མགོ་10དེ། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཅ་བཏགས་ལྕ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། ཐུགས་རྗེ་ཆེ། དཔེ་ཡག་པོ་ད་རང་། ཨོ་ཡ་དེའི་རྗེས་ལ་གེ་སར་ནི་ཏ་གཅིག་ཀློག་དང་། གེ་སར་ནི་ཏ། ག་རེ་ཀློག་དགོས་ཀྱི་རེད། ལ་མགོ་ལ་མགོ་ལ་ཀ་བཏགས། ལ་ཀ་ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཅ་བཏགས་ལྕ། ལ་ཏ་བཏགས་ལྟ། ལ་ན་བཏགས་ལྣ། ལ་ན་བཏགས་ལྣ་ག་ལ་ད་བཏགས་ལྡ། ལ་ན་བཏགས་ལྡ། ལ་པ་བཏགས་ལྤ། ལ་ན་བཏགས་ལྣ། ལ་ ལ་བ་བཏགས་ལྦ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། དཔེ་ཡག་པོ། ཐུགས་རྗེ་ཆེ། ཡ་ད་ཨི་ཝང་ཚེ་རིང་། ཨི་ཝང་ཚེ་རིང་ཅིག་ཀློག་དང་། ཨི་ཝང་ཚེ་རིང་། ལ་ཀ་བཏགས་ལྐ་ཀློག་དང་། ཨི་ཝང་ཚེ་རིང་། ཨི་ཝང་ཚེ་རིང་ཅིག་ཀློག་དང་། ཡ་ཨི་ཝང་ཚེ་རིང་ཡིན་ད། ལ་ཀ་བཏགས་ཡིན་ད། ལ་ཀ་བཏགས་ལྐ་ཀློག་ཡ་མ་གས་མ་གས་མ་ཡང་ལྷོད་ལྷོད་བྱེད་ལོ་ཡིན་ད། ལ་ཀ་བཏགས་ལྐ། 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 ལ་ང་བཏགས་ལྔ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་བ་བཏགས་ལྦ། ལ་ལ་བཏགས་ལྷ། ར་ལ་བཏགས་རྟ། ལ་ཧ་བཏགས་ལྷ། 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 ཡག་པོ་ཐུགས་རྗེ་ཆེ། འོ་ཡ། ཡ་ད་བསྟན་འཛིན་ལེགས་ལྡན་ཡིན་ད། བསྟན་འཛིན་ལེགས་ལྡན་བྱས། བསྟན་འཛིན་དཔལ་འཛོམས། རང་ཚོ་ཀེམ་ར་ཨོན་བྱས། བསྟན་འཛིན་རྣམ་དག་འོ་ཡ། བསྟན་འཛིན་ལེགས་ལྡན་ཀློག་ཤོག་ཨ་ལ། བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན། ལ། དོན་བསྟན་དང་འདི་ཀློག་དང་། ག་རེ་ལོ། ཡ་འདི་ཀློག་དང་། ལ་ཀ་བཏགས་ལྐ། ད་རང་དེ་ལ་མགོ་བཅུ་དེ་ལ་མགོ་བཅུ། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། འདི་ག་རེ་རེད། ལ་ད་བཏགས་ལྡ། ལ་པ་བཏགས། ལ་པ་བཏགས་ལྤ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། འོ་ཡ་ཐུགས་རྗེ་ཆེ། དཔེ་ཡག་པོ། འོ་ཡ་ད་བསྟན་འཛིན་དཔལ་འཛོམས་གཅིག་ཀློག་དང་། བསྟན་འཛིན་དཔལ་འཛོམས། ད་ལ་བས་བསྟན་འཛིན་ལེགས་ལྡན་ལ་མགོ་བཅུ་ཡོད་ད་ལོ། འོ་ཡ་བསྟན་འཛིན་འདི་གཅིག་ཀློག་དང་། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། འོ་ཡ་དེ་ཚང་མ་ལ་མགོ་རེད་ད། ལ་མགོ་བཅུ་འགོ་ཚུགས་ས། མགོ་ཅན་གྱི་དེ་ནང་ལ་ལ་མགོ་བཅུ་དེ་འདི་རེད་ད། འོ་ཡ། འོ་ཡ་ཐུགས་རྗེ་ཆེ། ཡ་གཉིས་པ་དེ་དེ་ཡིན་ད། ས་མགོ་ག་ཚོད་ཡོད་རེད། དེ་ཡིན་ད། བསྟན་འཛིན་རྣམ་དག་ཡིན་ད། བསྟན་འཛིན་རྣམ་དག་ས་མགོ་ག་ཚོད་ཡོད་རེད། བསྟན་འཛིན་རྣམ་དག་ས་མགོ་ག་ཚོད་ཡོད་རེད། ས་མགོ་ག་ཚོད་ཡོད་རེད། ས་མགོ་ག་ཚོད་རེད་ལ་ད། བརྒྱད། ས་མགོ་བརྒྱད། སྐར་མ་གཅིག་གོ། ཡ་ས་མགོ་བརྒྱད། དང་པོ་ས་མགོ་དང་པོ་ནི་ལ་ད་ལ་ད། ས་མགོ་དང་པོ་ནི་ལ་ད། རྒན་ལགས། ལ། ང་དང་ལ། This is a poor network. Turn off video for better call quality. ཨོ་ཡ། ད་ག་ལ་ད་འདི་ག་རེ་རང་གི་དྲ་རྒྱ་དཔེ་སྐྱོ་འདུག་ཨ་ནི་ཕར་ཚུར་མཐོང་ཡས་དེ་མཐོང་གི་མི་འདུག་དེ་གོ་ལོ་གས་མ་ལོ། ང་ཧ་གོ་གི་ཡོད་ག་རེ་རེད། ཡ། Poor network དེ་ཟེར། གས་མ་དྲ་རྒྱ། ང་དེ་དེ་ཤེས་ག་མ་ཤེས་ག་ཡང་བསྐྱར་འགོ་ནས་གཅིག་བྱས་ཡར་འཛུལ་ད་ཡར་འཛུལ་ད། Okay. So call དེ་འགྲོ་ཨ་ནི་ཡང་བསྐྱར་ནང་ལོགས་འཛུལ། འོང་དེ་སྐད་ཆ་བཤད་རོགས་འོང་དེ། Okay. འོ་ཡ་ད་ས་མགོ་ག་ཚོད་བསྟན་འཛིན་རྣམ་དག་ལ་ལོ་བསྟན་འཛིན་རྣམ་དག་ས་མགོ་ག་ཚོད་ལ་ད། ས་ཀ་བཏགས་སྐ། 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 ཨ་མ་ཅིག་གོ་ས་ཀ་བཏགས་སྐ། ས་ཏ་བཏགས་སྟ། ས་ག་ཚོད། ས་ཏ་བཏགས་སྟ། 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 ས་ང་བཏགས་ད་ད་འདིར་མ་ཀ་ཁ་ག་ང་བྱས་ནས་འགྲོ་ཨ། ཀ་ཁ་ཀ་ཁ་ལ་ཡོད་མ་རེད་བ། ག་ལ་བྱས། ད་ང་ལ་ཡོད་རེད། ས་ང་བཏགས་སྔ་ཡོད་རེད་བ། ཨ་ནི་ཅ་ཅ་ལ་ཡོད་རེད། ས་ཅ་བཏགས་སྕ་ཡོད་རེད། ཡོད་རེད། ས་ཅ་བཏགས་སྕ་ཡོད་རེད། ས་ཅ་བཏགས་སྕ། ས་ཅ་བཏགས་སྕ། ཡོད་མ། ས་ཅ་ཡོད་མ་རེད། ཨ་ནི་ཆ་ལ་ནི་ཡོད་མ་རེད་བ། ད་ཇ་ལ་ཡོད་རེད། ས་ཇ་བཏགས་སཇ་ཡོད་རེད། ཡོད་མ་རེད་བ། ཨ་ནི་ཆ་ཅ་ཆ་ཉ་ལ་ཡོད་རེད། ས་ཉ་བཏགས། ཡོད་རེད། ས་ཉ་བཏགས་སྙ། སྐར་མ་གཅིག་གོ། ས་ཉ་བཏགས་སྙ་བྱས། ས་ཉ་བཏགས་སྙ་འདུག་ཨ། ད་ཅ་ཆ་ཇ་ཉ་ཏ་ལ་ཡོད་ར། ཏ་འདི་ལ་ས་ཏ་བཏགས་སྟ་ཡོད་ར། ཅ་ཆ་ཇ་ཉ་ཏ་ད་ཡོད་ར། ས་ད་བཏགས་སྡ་ཆགས་སོང་ཨ། ཅ་ཆ་ཇ་ཉ། ཅ་ཆ་ཇ། ཉ་ཉ་ཉ་མི་འདུག་ཨ། དེ་ཅ་ཆ་ཇ་ཉ། ཏ་ད་ཅ་ཆ་ཇ། ཉ་ལ་ཉ། ཅ་ཆ་ཇ་ཉ། ཅ་ཆ་ཇ་ཉ་ཏ། ཐ། ད། ན། ད་ན་ཡོད་ར། ས་ན་བཏགས་སྣ་ཇ་ཟ། ཅ་ཆ་ཇ་ཉ་ཏ་ཐ་ད་ན། པ་ལ་ཡོད་རེད། ས་པ་བཏགས་སྤ་ཡོད་རེད། ཡོད་རེད། ས་པ་བཏགས་སྤ་བྱས། ཨ་ནི་པ་བ་ལ་ཡོད་རེད་བ། ས་པ་བཏགས་སྤ་བྱས། ས་མ་བཏགས་སྨ་བྱས། ཨ་ནི་པ་པ་ཕ་བ་མ། ཕ་ལ་ཡོད་རེད། ཕ་ལ་ཡོད་མ་རེད་བ། པ་ཕ་བ་མ། ཙ་ལ་ཡོད་རེད། ས་ཙ་བཏགས་སྩ་ཡོད་རེད་བ། ས་ཙ་བཏགས་སྩ་བྱས། ཨ་ནི་ཙ་ཚ་ཛ། ཝ་ལ་ཡོད་མ་རེད། ཡོད་རེད། ཡོད་མ་རེད་བ། ཡོད་མ་རེད། ཙ་ཚ་ཛ་ཝ། ཞ། ཟ། འ། ཡ། ར། ལ། ད་ད་ར་ཡིན་ས་རེད་ཕལ་ཆེར། རེད། དེ་གྲངས་ཀ་ཅིག་རྒྱག་དང་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་ 10། 11། འོ་ཏག་ཏག་བྱུང་ས་དེ། ག་ཚོད་རེད། ང་ཚོ་གྲངས་ཚད་ག་ཚོད་ཆགས་སོང་། 11་བྱས། རང་མགོ་11་ཆགས་ས། འོ་ཡ་ཐུགས་རྗེ་ཆེ། ཡ་འདི་གཅིག་ཀློག་དང་དང་པོ་དེ། ད་ལྟ་ངག་སྟོབས་ཆེ་མཐོང་གི་ཡོད་མ་རེད། མཐོང་གི་རེད། མཐོང་གི་རེད། ཡ་གཅིག་ཀློག་དང་དེ་ས་མགོ་ཀློག་དང་ས་མགོ་ས་མགོ། ཀ་ཁ་ད་ཀ། ག་ག་ད་ག། ས་ང་ད་ང་། ས་ཉ་ད་ཉ། ཏ་ཐ་ད་ཐ། ས་ད་ད་ད། ས་ན་ད་ན། ས་པ་ཕ་ཕ། ས་བ་ད་བ། ས་མ་ད་མ། ཙ་ཚ་ཛ་ཚ། ས་ཙ་ད་ཙ། ཨོ་ཡ་ཐུགས་རྗེ་ཆེ། ད་ར་ས་ཙ་ད། འོ་འདི་རྗེས་ས་མགོ་11་ཡོད་རེད་ད། ཡ་འདི་རྗེས་ལ་བསྟན་འཇིགས་མེད། བསྟན་ཚེ་དབང་འཇིགས་མེད་གཅིག་ཀློག་དང་། ས་ཀ་ད་ཀ། ས་ཁ་ད་ཁ། ས་ང་ད་ང་། ས་ཉ་ད་ཉ། ས་ད་ད་ད། ས་ད་ད་ད། ས་ན་ད་ན། ས་བ་ད་བ། ས་བ་ད་བ། ས་མ་ད་མ། ས་ཆ་ད་ནོ། ས་ཆ་ད། ས་ཙ་ད། ས་ཙ་ད། ས་ཙ་ད་ཙ། ཐུགས་རྗེ་ཆེ། དཔེ་ཡག་པོ། ད་དབང་པོ་སྐལ་བཟང་བཟང་པོ་གཅིག་ཀློག་དང་། ས་ཀ་ད་ཀ། ས་ཁ་ད་ཁ། ས་ང་ད་ང། ས་ཉ་ད་ཉ། ས་ད་ད་ད། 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 ས་ན་ད་ན། ས་བ་ད་བ། ས་བ་ད་བ། ས་མ་ད་མ། ས་ཙ་ད་ཙ། ཨོ་ཡ་ཐུགས་རྗེ་ཆེ། ཡ་འདི་རྗེས་ལ་གེ་སར་ཉི་ཟླ། གེ་སར་ཉི་ཟླ་ཀློག་དང་། ག་རེ་ལབ་དགོས་རེད། འདི་ཀློག་དང་འདི་ཀློག་དང་ས། ས་མགོ་ས་མགོ་11། ས་ཀ་ད་ཀ། ས་ཁ་ད་ཁ། ས་ང་ད་ང་། ས་ཉ་ད་ཉ། ས་ད་ད་ད། ས་ད་ས། ས་ཨང་། ས་ད་ད། ས་ད་ད་ད་བྱས། ས་ད་ད་ད། ས་བ་ན། ས་ན་ད། ས་ན་ད་ན། ས་བ་ད་བ། ས་བ་ད་བ། ས་མ་ད་མ། ས་ཙ་ད་ཙ། ཨོ་ཡ་ཐུགས་རྗེ་ཆེ། དཔེ་ཡག་པོ་ད་རང་ཨོ་ཡ། ས་ཙ་ཙ་བྱས། ཨོ་ཡ་དེ་རྗེས་ལ། བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན་གཅིག་ཀློག་དང་། བསྟན་འཛིན་ལེགས་ལྡན། ལ། དེ་གཅིག་ཀློག་དང་། ས་མགོ་11་དེ་ཀློག་དང་། ས་མགོ་བོ། ཟ་ས་མཉམ་དུ། ཨོ་ས་ཀ་ད་ཀ་ཀློག་དང་། འོ་འདི་འདྲས། ས་ཀ་ད་ཀ། ས་ག་ད་ག། ས་ང་ད་ང་། ས་ཉ་ད་ཉ། ས་ད་ད་ད། ས་ད་ད་ད། ས་ན་ད་ན། ས་བ་ད་བ། ས་བ་ད་བ། ས་མ་ད་མ། ས་ཙ་ད་ཙ། ཨོ་ཡ་ཐུགས་རྗེ་ཆེ། དེ་ས་མགོ་ག་ཚོད་འདུག་ས་མགོ་11་བྱས། ཨོ་ཡ་དེ་རྗེས་ལ་ཨི་དབང་ཚེ་རིང་། ཨི་དབང་ཚེ་རིང་གཅིག་ཀློག་དང་། ཨི་དབང་ཚེ་རིང་། ངས་ཧ་གོ་གི་མེད། ཡ་ངའི་རྗེས་ལ་ཀློག་ཤོག་ངའི་རྗེས་ལ་ཀློག་ཤོག་ས་ཀ་ད་ཀ། ས་ཀ་ད་ཀ། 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 ས་ང་ད་ང་། ས་ང་ད་ང་། ས་ཉ་ད་ཉ། ས་ཉ་ད་ཉ། ས་ད་ད་ད། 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 ས་ན་ད་ན། ས་ན་ད་ན། ས་པ་ད་པ། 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 ས་མ་ད་མ། ས་མ་ད་མ། ས་ཙ་ད་ཙ། ས་ཙ་ད་ཙ། ཨོ་ཡ་ཐུགས་རྗེ་ཆེ། དཔེ་ཡག་པོ། དབང་པོ་སྐལ་བཟང་བཟང་པོ་ཀློག་ཚར་མ། ཨ་ནི་ཡ་འདི་རྗེས་ལ་བསྟན་འཛིན་དཔལ་འཛོམས་ཀློག་དང་། བསྟན་འཛིན་དཔལ་འཛོམས། ས་ཀ་ད་ཀ། ས་ཀ་ད་ཀ། ས་ང་ད་ང་། ས་ཉ་ད་ཉ་ད་ར། ཉ་ར། ས་ཉ་ད་འོ། ས་ཉ་ད་ཉ་རེད་ཉ་འོ། ས་ཉ་ད་ཉ། ས་ད་ད་ད། ས་ད་ད་ད། ས་ན་ད་ན། ས་པ་ད་པ། ས་པ། ས་མ་ད་མ། ས་ཙ་ད་ཙ། ཨོ་ཡ་ཐུགས་རྗེ་ཆེ། ད་དེ་ས་མགོ་ག་ཚོད་འདུག་ས་མགོ་ག་ཚོད་འདུག་ས་མགོ་ག་ཚོད་འདུག་ས་མགོ་10། ག་འདྲས། ས་མགོ། ས་མགོ་ས་མགོ། ས་མགོ་11། ས་མགོ་11། དེ་འདུག་ཨ། ས་མགོ་11། ཨོ། ས་མགོ་11་འདུག་ཨ། ལ་མགོ་ག་ཚོད་འདུག་ལ་མགོ་10་ཡོད་ད་ལོ། ལ་མགོ་10། ཨོ་ཡ། ད་འདི་རྗེས་ལ་ར་མགོ་རེད། ར་མགོ་དེ་སུས་ལེན་པས། ར་མགོ་སུ་ར་མགོ་ག་ཚོད་ལབ་ཡིན་པས། སུས་ལབ་ཡིན་པས། ལ་དང་ང་ལ། དབང་པོ་སྐལ་བཟང་བཟང་པོ་ལབ་ཡིན་པས། ར་ཀ་ར་ཀ་བཏགས་རྐ་ལ་ལབ་ཡིན་པས། ར་མགོ་ག་ཚོད་ཡིན་མིན་ལབ་ཡིན་པས། ལབ་ན་ལབ་ཤིག་ད་གས་མ་འདི་ལ་མ་ཀ་ནས་ཕྱིན་ལབ་ཤག་འགྲོ། ཨོ་ཀེ། ཡ་ཡིན་ད། ར་ར། ར་ར་ཀ་བཏགས་རྐ། ར་ཀ་བཏགས་རྐ། ར་ང་བཏགས་རྔ། ར་ང་བཏགས་རྔ། ཅ་ཡོད་རེད། ར་ཅ་བཏགས་རྕ་ཡོད། ར་ཅ་བཏགས་རྕ་ཡོད་མ་རེད་བ། ར་ཅ་བཏགས་ར། ར་ཅ་ར་ཆ་བཏགས་ཆ་ཡོད་མ་རེད། ཨ་ནི་ད་ར། ར་ཇ་བཏགས། ར་ཇ་བཏགས་རྗ། ར་ཇ་བཏགས་རྗ་བྱས། ཨ་ནི། ཅ་ཆ་ཆ་ཅ། ར་ཉ་བཏགས་རྙ། དཔེ་ཡག་པོ། ར་ཉ་བཏགས་རྙ། ཨ་ལེ་ལེ་ལེ་སྐར་མ་གཅིག་གོ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ཏ་བཏགས་རྟ། ར་ཐ་བཏགས་རཐ། ར་ཐ་བཏགས་རཐ། ར་ན་བཏགས་རྣ། ར་ན་བཏགས་རྣ། ར་བ་བཏགས་རྦ། ར་བ་བཏགས་རྦ། ར་མ་བཏགས་རྨ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཙ་བཏགས་རྩ། ར་ཨ་ལེ། ཛ་བཏགས་རྫ། ཨ་ལེ་སྐར་མ་གཅིག་གོ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། སྐར་མ་གཅིག་ད། ར་ཛ་བཏགས་རྫ། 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 ཨོ་ཡ། རྒན་ལགས། ལོ་ལོ་ལ་ད། ར་མགོ་12་རེད། ར་མགོ་12་ཡོད་རེད། ཡ་ཡ། 12། ཨ་ཡ། ཨོ་ཡ། ད་ར་མགོ་ག་ཚོད་འདུག་དབང་པོ་སྐལ་བཟང་བཟང་པོ། ར་མགོ་ག་ཚོད་འདུག 12། ཨོ་ཡ། 12། གཅིག་གཉིས་གསུམ་བཞི་ལྔ་དྲུག་དགུ་10། 11། 12་ཟེར། ཨོ་ཡ། ཐུགས་རྗེ་ཆེ། དཔེ་ཡག་པོ། ཡ་དང་པོ་སུ་ཡིན་པས། དང་པོ་གློག་བརྙན་སུ་ཡིན་པས། ར་མགོ། དང་པོ་དེ་དེ་འཇིགས་མེད་དེ། ཚེ་དབང་འཇིགས་མེད་ཡིན་ད་ལོ། ཚེ་དབང་འཇིགས་མེད། ཚེ་དབང་འཇིགས་མེད་གཅིག་ཀློག་དང་། ར་ཀ་བཏགས་རྐ། ར་ཀ་བཏགས་རྐ། ར་ང་བཏགས་རྔ། ར་ཆ་བཏགས་རཆ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ཏ་བཏགས་རྟ། ར་ན་བཏགས་རྣ། ར་པ་བཏགས་རྤ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ཨོ་ཡ། ཐུགས་རྗེ་ཆེ། དཔེ་ཡག་པོ། ཡ། བསྟན་འཛིན་འཇིགས་མེད། སློབ་ངག་དབང་སྟོབས་འབྱོར། ངག་དབང་སྟོབས་འབྱོར། དགོངས་དག་ངག་དབང་སྟོབས་འབྱོར། ལགས་སོ། ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཆ་བཏགས་རཆ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་ད་རྡ། ར་ན་བཏགས་རྣ། ར་པ་བཏགས་རྤ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ཨོ་ཡ། ཐུགས་རྗེ་ཆེ། དཔེ་ཡག་པོ། ཡ་གེ་སར་ནི་ད། གེ་སར་ནི་ད་ཀློག་དང་། གེ་སར་ནི་ད། ག་རེ་ལབ་དགོས་ཀྱི་རེད། ཨོ་འདི་ཀློག་དང་། འདི་ཀློག་དང་། ར་ཀ་བཏགས་རྐ། ར་ཀ་བཏགས་རྐ། ར་ང་བཏགས་རྔ། ར་ཆ་བཏགས་རཆ། ར་ཆ་བཏགས་རཆ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ཏ་བཏགས་རྦ། ར་ཏ་བཏགས་རྟ། དང་པོ། ར་ཏ་བཏགས་རྟ། ར། ར་ན། ར་ན་བཏགས་རྣ། ར་པ་བཏགས་རྤ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ཐུགས་རྗེ་ཆེ། དཔེ་ཡག་པོ་ད་རང་། ཡ་དེའི་རྗེས་ལ་བསྟན་འཛིན་ལེགས་ལྡན། ལ། ར་མགོ་ར་མགོ་ག་ཚོད་འདུག་ར་མགོ་ག་ཚོད་འདུག་ར་མགོ། དེ་ག་ཚོད་བྲིས་འདུག་འདི་དམར་པོ་འདི་ལ་ག་ཚོད་བྲིས་འདུག 11། ར་མགོ་ར་མགོ་11་བྲིས་ཏེ་འདི་ག་རེ་རེད། འདི་ཨང་། དེ་ལ་12་བྲིས་སོང་། ཨོ་ཡ། ད་12་དེ་ཀློག་དང་། ར་མགོ་12་ག་རེ་ག་རེ་ཀློག་དང་། ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཛ་བཏགས། ར་ཇ་བཏགས་རྫ། ཨོ་ར་ཇ། ར་ཛ་བཏགས་རྫ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ཏ་བཏགས་རྟ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ཨོ་ཡ། ཐུགས་རྗེ་ཆེ། དཔེ། ར་ཙ་བཏགས་རྩ་བྱས་ས་ནི། ཨོ་ཡ། ཐུགས་རྗེ་ཆེ། ཡ། ད་འདི་རྗེས་ལ་བསྟན་འཛིན་རྣམ་དག་བསྟན་འཛིན་རྣམ་དག་ཅིག་ཀློག་དང་། བསྟན་འཛིན་རྣམ་དག་ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཙ་བཏགས་རྩ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ཨོ་ཡ། ད་ཡིན་ད། ཡ། དེ་འདི་དབང་པོ་སྐལ་བཟང་བཟང་པོ། ལ་མགོ་ག་ཚོད་འདུག་དབང་པོ་སྐལ་བཟང་བཟང་པོ། ལ་མགོ་ག་ཚོད་འདུག་ལ་མགོ་ག་ཚོད་འདུག་ལ་མགོ་10། ར་མགོ། ར་མགོ་12། ས་མགོ། ས་མགོ་11། ཨོ་ཡ། ཐུགས་རྗེ་ཆེ། དཔེ་ཡག་པོ། ཨོ་ཡ། འདི་རྗེས་ལ་འདི་ཡིན་ད། གེ་སར་ཉི་ཟླ། གེ་སར་ཉི་ཟླ། ལ་མགོ་ག་ཚོད་ཡོད་རེད། ལ་མགོ་ག་ཚོད་འདུག་ལ་མགོ་བཞི། ལ་མགོ་བཞི་འདུག་ཨ། དེ། ལ་མགོ་བཞི་མི་འདུག་མི་འདུག་ཨ། དེ། ལ་མགོ་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་གྲངས་ཀ་རྒྱག་ད་དེ་ག་ཚོད་འདུག་དགུ། དགུ་ལ་འདི། 10། ཨང་ཀི་འདི་10། 10། ཨོ། ར་མགོ་10་བྱས། ཨ་ནི་ས་མགོ་ག་ཚོད་འདུག་ 11། ཨ་ནི་ར་མགོ་ག་ཚོད་འདུག་12། ཨོ། འདི་ཤི་བ་བྱས་ལོ། ཨོ་ཡ། དེའི་རྗེས་ལ་བསྟན་འཛིན། ཚེ་དབང་འཇིགས་མེད། ཚེ་དབང་འཇིགས་མེད། ཚེ་དབང་འཇིགས་མེད་ཡིན་ད། ལ་མགོ་ག་ཚོད་འདུག་ལ་མགོ་10་རེད། ཨ་ནི་ས་མགོ། ས་མགོ་11་རེད། ཨ་ནི་ར་མགོ། ར་མགོ་12་རེད། ཨོ་ཡ། ཐུགས་རྗེ་ཆེ། ཨོ་ཡ། དེའི་རྗེས་ལ་བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན། ལ་གཅིག་པ་ཡང་བསྐྱར་བྲིས་སོང་། ཡ། དཔེ། ཡ་ཡ་ཡ། གོ་ཚོད་གོ་ཚོད། ཨོ་ཡ། ངག་སྟོབས་འབྱོར། ངག་སྟོབས་འབྱོར། ངག་སྟོབས་འབྱོར་ཡིན་ད། ལ་མགོ་ག་ཚོད་ཡོད་རེད། ལ་མགོ། ལ་མགོ་10། ར་མགོ། 12། ཨ་ནི་ས་མགོ། 11། ཨོ་ཡ། ཐུགས་རྗེ་ཆེ། དཔེ་ཡག་པོ། ཨོ་ཡ། དེའི་རྗེས་ལ་བསྟན་འཛིན་རྣམ་དག་བསྟན་འཛིན་རྣམ་དག་ར་མགོ་ག་ཚོད་ཡོད་རེད། ར་མགོ་ག་ཚོད་ཡོད་རེད། ར་མགོ་10། ར་མགོ་10་བྱས། ཨོ་ཡ། ར་མགོ་10་བྱས། ཨ་ནི་ར་མགོ་10་ར། ར་མགོ་10། ཨ་ནི་ལ་མགོ་ག་ཚོད་ཡོད་རེད། ལ་མགོ། ལ་མགོ་12། ལ་མགོ་12་བྱས། ཨ་ནི་ས་མགོ་ག་ཚོད་ཡོད་རེད། 11། ཨོ་ཡ། ད་རང་གིས་ཅིག་འགྲིག་དེ་ཅིག་ལྟ་ད། ལ་མགོ་ག་ཚོད་ལེན་པས། འདི་འགྲིག་འདུག་འགྲིག་འདུག་འགྲིག་མི་འདུག་རང་གིས་ཅིག་ལབ་རྒྱུ་དེ། ནོར་འདུག་ཨོ་ཡ། ལ་མགོ་ག་ཚོད་འདུག་ལ་མགོ་10་བྱས། ཨ་ནི་ས་མགོ་ག་ཚོད་འདུག་11། 11། ཨ་ནི་ར་མགོ་ག་ཚོད་འདུག་12། 12། ཨོ་ཡ། གོ་ཚོད་ས། དེ་ཚང་མ་ང་ཚོ་ག་རེ་རེད། བསྐྱར་སྦྱོང་བྱེད་དགོས་རེད་ད། བསྐྱར་སྦྱོང་། དེའི་སྔོན་ལ་སྦྱངས་ཚར་རྒྱུ་དེ་བསྐྱར་སྦྱོང་བྱེད་དགོས་རེད། གོ་ཚོད་ས། ཁ་སང་དང་དེ་རིང་ང་ཚོ་བསྐྱར་སྦྱོང་རེད། གོ་ཚོད་ས། འོན་ཏེ་ད་ཨ་ནི་ད་རྗེས་དེ་ལ་ཨ་ནི་ང་ཚོ་འཛིན་གྲྭ་དང་པོ་གི་ཅིག་ཀློག་དེབ་དེ་གོ་ཚོད་རེད། གོ་ཚོད་ས། ཀློག་དེབ་ཚང་མ་ངས་བཏང་ཚར་ཡིན། ད་རང་ཚོ་ལ་ཀློག་དེབ་ག་རེ་རེད། འདི་ནང་ལོགས་ལ་བཏང་ཚར་ཡིན། ཨ་ནི་ཡག་པོ་ཅིག་ལྟ་ཤོག་ལོ། གོ་ཚོད་ས། ཨོ་ཡ། འདི་བྱས། ཡ། འདི་རྗེས་ལ་བསྟན་འཛིན་ལེགས་ལྡན་ཚར་ཚར། བསྟན་འཛིན་དཔལ་འཛོམས། བསྟན་འཛིན་དཔལ་འཛོམས་འདི་ཡིན་ད། ང་བྲིས་མ་རེད། ང་བྲིས་མ་རེད། རང་བྲིས་མ་ས། འོ་བྱས་ཙང་ལ་ཡ། བསྟན་འཛིན་ལེགས་ལྡན་ཡིན་ད། བསྟན་འཛིན་ལེགས་ལྡན། ག་རེ་བྱས་རེད། བསྟན་འཛིན་དཔལ་ལྡན། ས་མགོ་ག་ཚོད་རེད། ས་མགོ་10། ས་མགོ་10་བྱས། ད་ར་སེམས་ལ་ངེས་ཡ། ས་མགོ་10་བྱས། ཨ་ནི་ར་མགོ་ག་ཚོད་རེད། 11། ཡ། ར་མགོ་11་བྱས། ཨ་ནི་ལ་མགོ་ག་ཚོད་རེད། 12། ལ་མགོ་10། ད་ལ་མགོ་12་ཡོད་ར། ལ་མགོ་12་འདུག་ཨ། ལ་མགོ་10། བྱས་ཙང་ལ་དེ་ནི་རང་གི་ས་མགོ་12་འདུག་ས་མགོ་11། ཨ་ནི་ར་མགོ་ག་ཚོད་འདུག་ 12། ཨ་ནི་རང་གི་ལབ་རྒྱུ་དེ་ཏག་ཏག་འགྲིག་འདུག་ནོར་འདུག་འགྲིག་འདུག་དེ་ནི་རང་ལ་མགོ་12་ལ་ཡིན་པ། ཨོ་ཨོ། ལ་མགོ་12་ག་བ་འདུག་ལ་མགོ་12། ལ་མགོ་10་མ་གཏོགས་ཡོད་མ་རེད། ང་ར་མགོ་12། འོ་ད། ར་མགོ་12། ར་མགོ་ད་12་ཡོད་རེད། ལ་མགོ་ལ་མགོ་ལ་མགོ། འོ་ཡ། ཐུགས་རྗེ་ཆེ། ལ་མགོ་ལ་10་ལ་ཡ། ཨ་ནི་ས་མགོ་ལ་ང་11་ལ་ཡིན། དཔེ་ཡག་པོ་ནི་ནི་གོང་དང་གོང་དང་ངས་ནོར། འོ་ཡ། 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 དེ་རྗེས་ལ་ཨི་ཝང་ཚེ་རིང་། ཨི་ཝང་ཚེ་རིང་། ཨི་ཝང་ཚེ་རིང་ཡིན་ད། ཨི་ཝང་ཚེ་རིང་ལ་མགོ་ག་ཚོད་འདུག་དེ་ཨང་ཀི་ག་རེ་རེད་དེ། ཨང་ཀི་ག་རེ། ཨང་ཀི་ལ་ད་ཨང་ཀི་འདི་ག་རེ། ཨང་ཀི་འདི་ག་རེ། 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 ཨང་ཀི་བསྟན་ན་བོད་ཡིག་ཐོག་ནས་ག་ལབ་རེད། གཅིག་གཉིས་སྐྱོར་ར། གཅིག་གཉིས་ལ་ད། གཅིག་གཉིས་རང་ལ་ད། 10། 10། དཔེ་ཡག་པོ་ད་ར། ལ་མགོ་10་བྱས། ད་འདི་ག་ཚོད་རེད། 11། དཔེ་ཡག་པོ། འདི་ག་ཚོད་རེད། 12། ཨོ་ཡ། དཔེ་ཡག་པོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལ་མགོ་10་ཡོད་རེད་ད། ལོ་ས་མགོ་11་བྱས། ར་མགོ་12། གོ་བྱས། འོ་འདི་བྱས། ཨོ་ཡ། ད་དབང་པོ་སྐལ་བཟང་བཟང་པོ་བྲིས་ཚར། ཚེ་དབང་འཇིགས་མེད་བྲིས་ཚར་ས། དབང་པོ་སྐལ་བཟང་བཟང་པོ་དྲི་བ་བཀོད་ཚར། ཨོ་ཡ། ད་བསྟན་འཛིན་དཔལ་འཛོམས་རེད། བསྟན་འཛིན་དཔལ་འཛོམས། བསྟན་འཛིན་དཔལ་འཛོམས་ཡིན་ད། བསྟན་འཛིན་དཔལ་འཛོམས་ལ་མགོ་ག་ཚོད་རེད། 10། ལ་མགོ་10་བྱས། ས་མགོ་ག་ཚོད་རེད། 11། ནི་ར་མགོ་ག་ཚོད་རེད། 12། ཨོ་ཡ། ད་འགོ་ཚུགས་ས་རང་འདི་སྔོན་ལ་སྦྱངས་ཡོད་རེད། ཡིན་ནའི་ལ་ཏིས་དྲན་པ། ད་དེ་རིང་ག་རེ་རེད། དྲན་པ་གསོས་གསོས་གསོས་མ་སོང་། འགོ་ཚུགས་ད་དང་པོ་དེ་གྱིས་རང་དྲན་པ་གསོས། ཏིས་ཏིས་ཏིས་དྲན་པ་གསོས་ཏིས་ཁག་པོ་འདུག་འགོ་ཚུགས་ས། ཨོ་ཡ། ཐུགས་རྗེ་ཆེ། དཔེ་ཡག་པོ་བྱས། ཨོ་ཡ། ད་བསྟན་འཛིན་དཔལ་འཛོམས་གསལ་བྱེད་30་བྲིས་ཚར་བས་གོ། གསལ་བྱེད་31་བསྟན་དང་། ཨོ་དེ་ས། ཨོ་གཅིག་བསྟན་དང་། ཨོ་གཅིག་བསྟན་དང་། མ་ཐ་མ་གཉིས་བྲིས་ཁ་ཅིག་མིན་ཧ་མ་ཐ། བསྟན་དང་གོ། ཀ་ཀ་ཁ་ག་ང་ཅ་ཇ་ཇ་ཉ་ཏ་ཏ་ད་ན་པ་ཕ་བ་མ་ཙ་ཚ་ཛ་ཝ་ཞ་ཟ་འ་ཡ་ར་ལ་ཤ་ས་ཧ་འ། འོ་ཡ། ཐུགས་རྗེ་ཆེ། དཔེ་ཡག་པོ་ད་ར། འདི་གསལ་བྱེད་30་རེད་ད་ལོ། གསལ་བྱེད་30། གསལ་བྱེད་30་བྱས། འདི་གསལ་བྱེད་30་བྱས། གསལ་བྱེད་30། དབྱངས་ག་ཚོད་ཡོད་རེད་ན་དབྱངས་བཞི་ཡོད་རེད་ད། ང་ཚོ་ལ་འགོ་ཚུགས་ས་དབྱངས་བཞི། གསལ་བྱེད་30། འོ་དེ་ཚང་མ་དེ་སེམས་ལ་ཡག་པོ་ཞིག་ངེས་ཤོག་འགོ་ཚུགས་ས། ད་ང་ཚོ་ག་རེ་རེད། དེ་ཚང་མ་ང་རང་ཚོ་དེ་དཔེ་བྱས་ན་འདི་ནང་ལ་ཨ་ནི་རྗེས་འཇུག་ག་ཚོད་ཡོད་རེད་བསམ་གྱི་འདུག་རྗེས་འཇུག་བསྟན་འཛིན་དཔལ་འཛོམས་ཡིན་ད། རྗེས་འཇུག་ག་ཚོད་ཡོད་རེད། རྗེས་འཇུག་དྲན་པ་གསོས་ཏེ། དྲན་པ་གསོས། དྲན་པ་གསོས་ཏེ། ང་ཨ་ནི་སྦྱངས་མེད་ནི་རྒན་ལགས། ཡ་ཡ་ཡ། ལ་ད་ལ་ད་དེ་དབང་པོ་སྐལ་བཟང་བཟང་པོ་ལ་ད་རྗེས་འཇུག་ག་ཚོད་རེད། རྗེས་འཇུག་ག་ཚོད་རེད། 10། རྗེས་འཇུག་10་ཡོད་ར། དཔེ་ཡག་པོ་ད་རེད་ད། རྗེས་འཇུག་10། རྒན་ལགས། ལ་ལ་ད་ལ་ད། ང་འདུག་ནི་ར། ང་འགྲོ་ཡི་དེ་ར། ང་ཚང་མ་འགྲོ་ཡི། ཨ་ལ་ཡ་ཡ། ཨོ་ཁེ། འོ་ཡ། རྗེས་འཇུག་ག་ཚོད་རེད་ལ་ད། རྗེས་འཇུག་ག་ཚོད་རེད། དེ་ཡིན་ད། ཚེ་དབང་འཇིགས་མེད་རྗེས་འཇུག་ག་ཚོད་རེད། དྲན་པ་གསོས་ཏེ། འོ་ཡ། དཔེ་ཡག་པོ། རྗེས་འཇུག་10་བྱས། འོ་ཡ། རྗེས་འཇུག་10་བྱས། གེ་སར་ནི་ད་ཡ་སྔོན་འཇུག་ག་ཚོད་རེད། སྔོན་འཇུག་གེ་སར་ནི་ད། སྔོན་འཇུག་གཉིས། སྔོན་འཇུག་གཉིས་བྱས། ཨ་ཡ། སྔོན་འཇུག་གཉིས་བྱས། ཨ་ནི་ཡང་འཇུག་ག་ཚོད་རེད། བཞི། ཨ་ཡ། དཔེ་ཡག་པོ། སྔོན་འཇུག་གཉིས། ཡང་འཇུག་བཞི། ཡང་འཇུག་བཞི་བྱས། དང་པོ་ད་འདི་ཡིན་ད། གེ་སར་ནི་ད་ག་ཅི་ཡིན་ད། སྔོན་འཇུག་གཉིས། ཡང་འཇུག་བཞི། ཨོ་ཡ། ད་ཡིན་ད། གེ་སར་ནི་ད་ང་ཚོ་སྔོན་མ་གཞས་ཅིག་སྦྱངས་ཡིན་པ། ཁ་ང་ད་ན་ཕ་མ་ཨ། ར་ལ་ས་རྣམས་རྗེས་འཇུག་10། ཨ་ཚ་ས། ད་དང་ས་གཉིས་ཡང་འཇུག་རེད། ག་ཚོད་ཆགས། ག་ཚོད་ཆགས། གཉིས་ཆགས་ས། ཡང་འཇུག་ལ་ག་ཚོད་འདུག་ཡང་འཇུག་གཉིས། ད་དང་ས་གཉིས་ཡང་འཇུག་རེད་ད་ལབ་རེད། འགོ་ཚུགས་ས། གཉིས་བྱས། ད་དང་ས་གཉིས་ད། ད་དང་ས་གཉིས་བྱས། ཨ་ནི། ག་ད་བ་མ་འ་སྔོན་འཇུག་གྲངས་ཀ་བརྒྱབ་ད། ལག་པ་ཡར་བརྒྱབ་ད། ཡར་ལ་ད། ག་ལག་པ་རྩིས་རྒྱག་ག་ད། བ། བ། མ། མ། འ། འ། ག་ཚོད་འདུག་བཞི། ཨེ་ག་འདྲ་ག་འདྲ་ཡིན་ད་ཡིན་ད། ཡང་བསྐྱར་དགོས་ནི་ཡིན་ད། མཛུབ་གུ་ལྔ་འདུག་ར། ཡང་བཞི་ག་ལྔ། ལྔ་ལྔ། མཛུབ་གུ་གཅིག་འདི་འདྲ་བྱས་ཡིན་པས། ལྔ་བྱས་བྱས་ཡོད། འོ་ཙོ་ཙ། ད་དེ་སྔོན་འཇུག་ག་ཚོད་འདུག་སྔོན་འཇུག་ལྔ། གོ་ཚོད་ཙ། ལྔ། ཨོ་སྔོན་འཇུག་ལྔ། ཨ་ནི་རྗེས་འཇུག་10། ཡང་འཇུག་གཉིས། ཨ་ནི་དབྱངས་བཞི། གོ་ཚོད་ཙ། དབྱངས་བཞི་བྱས། ཨ་ནི་གསལ་བྱེད་ག་ཚོད་རེད། གསལ་བྱེད་30། ཨོ་ད་དེ་ཚང་མ་ང་ཚོ་འདིར་ད་དེ་རེད། ད་ང་ཚོ་དེ་རིང་བསྐྱར་སྦྱོང་ཚང་མ་བྱེད་བྱས་རེད། གོ་ཚོད་ཙ། གོ་ཚོད་སོང་། ཨོ་ཡ། ད་ང་ཚོ་མགོ་ཅན་གསུམ་ཡོད་རེད། འདོགས་ཅན་བཞི་ཡོད་རེད། འདོགས་ཅན་ར་བཏགས་ཡ་བཏགས་ལ་བཏགས་བ་ཟུར་བྱས། གསལ་བྱེད་30་བྱས། དབྱངས་བཞི་བྱས། རྗེས་འཇུག་10་བྱས། སྔོན་འཇུག་ལྔ། ཨ་ནི་ཡང་འཇུག་གཉིས། ང་ཚོ་གི་འདི་ཚང་མ་སྦྱངས་ཚར། ད་གོ་ཚོད་ཙ། དེ་རིང་ང་ཚོ་བསྐྱར་སྦྱོང་བྱ། ཨ་ནི་ངས་རང་ཚོ་ལ་ང་ཚོ་གི་འཛིན་གྲྭ་དང་པོ་གི་ཀློག་དེབ་དེ་ངས་རང་ཚོ་ལ་བསྐུར་ཡིན། འོ་འདི་ལྟ་ཤོག་ལོ། གོ་ཚོད་ཙ། གེ་སར་ནི་ད། ངས་རང་ཚོ་ལ་བསྐུར་ཡིན་ད། གེ་སར་ནི་ད། ལྟ་ལོ། ལ། ཨོ་གེ་སར་ནི་ད་ངས་བསྐུར་ཡིན། རང་ཚོ་ལྟ་ལོ། གེ་སར་ནི་ད། ཨ་ནི་དབང་ཚེ་རིང་། ལ། དེ། བསྟན་འཛིན་ལེགས་ལྡན་བསྐུར་མི་འདུག་བསྟན་འཛིན་ལེགས་ལྡན། ད་ལྟ་བསྐུར། ཨ་ནི་བསྟན་འཛིན་དཔལ་འཛོམས། བསྟན་འཛིན་དཔལ་འཛོམས་ངེད་ཀྱི་འཛིན་གྲྭ་དང་པོ་ཅིག་འདི་ཀློག་དེབ་བསྐུར་ཡིན། འདི་ལྟ་ཤོག་ལོ། བསྟན་འཛིན་རྣམ་དག་ལྟ་ཤོག་ལོ། བསྟན་འཛིན་རྣམ་དག་རྒན་ལགས། ལ་ལ་ད་ལ་ད། ང་ཚོ་དེབ་ག་དུས་རག་ཡིན་ར། དེབ་ད་ལྟ་མགྱོགས་པོ་རག་ཡིན་ན་ངེད་ཀྱིས་འདི་PDF་བཏང་ཚར་ཡིན། རང་ཚོ་འདི་གཅིག་པ་རེད། PDF་རང་ཚོ་བཏང་ཚར་ཡིན། འོ་འདི་ལྟ་ལོ། ཨ་ཡ། ཨ་ཡ། དབང་པོ་སྐལ་བཟང་བཟང་པོ། བསྟན་འཛིན་འཇིགས་མེད་ངས་ད་ལྟ་ར་བཏང་ཡིན། 232་རེད་དོ། དབང་པོ་སྐལ་བཟང་བཟང་པོ་བཏང་ཚར་ཡིན། རང་འབྱོར་ཚར། ཕལ་ཆེར་བཏང་ཚར་ཡིན། ངས་འདི་ནང་ལོགས་ལ། ཨ་ནི་གཅིག་ལྟ་ད་རང་ཕལ་ཆེར་གཅིག་དེ་ན་ཡོད། ཡ་ཡ་ཡ། ངང་སྟོབས་འབྱོར་འབྱོར་ཚར། ལགས་སོ། འབྱོར་ཚར་འབྱོར་ཚར། དང་པོ་ངེད་ཀྱིས་དེབ་ཅིག་བསྐུར་ཡིན། འབྱོར་ཚར། PDF་ཅིག་བསྐུར་ཡིན། འབྱོར་སོང་། ཡ་ཡ་ཐུགས་རྗེ་ཆེ། གེ་སར་ནི་ད། གེ་སར་ནི་ད་ལྟ་ཞིག་ངས་བསྐུར་ཡིན། ཨ་ནི་དེ་བསྟན་འཛིན་ལེགས་ལྡན་འབྱོར་སོང་འབྱོར་མ་སོང་། ཨ་ནི་ཨི་དབང་ཚེ་རིང་ངས་ཚང་མ་བཏང་ཡག་པོ་ཞིག་ལྟ་ལོ། བསྟན་འཛིན་དཔལ་འཛོམས་བྱས། བསྟན་འཛིན་རྣམ་དག་འོ་ཡ། ཨ་ནི་ད་དེ་རིང་འཛིན་གྲྭ་དེ་མཚམས་བཞག་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། ཐུགས་རྗེ་གནང་། རྒན་ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ་ལགས། འོ་ཡ།